Oh my God. མགྲོན་པོ་ལྟ་དང་། ཨ་དེ་རིང་གི་ད་དེ་ཁར་ད། Oh my God. Oh my God. བར་ཆད་ཚང་མ་དེབ་གཅིག་ལ་བསྐུར་བཞག་པ། ཡ། པར་སལ། གཅིག་བསྐུར་དང་མ་བསྐུར་བ་ང་རང་མ་ཚིག་སྐྱེ་ག་འགྲོ། ཐོག་མ་ནས་ཚང་མ་འཚམས་འདྲི་ཞུ། ད་ད་རིང་ང་ཚོ་འདིར་དགུ་ཐུག་གི་ཉིན་མོ་ཡོད་29། ཨ་ནི་གྲི་ཚང་མ་དེ་རེ་ཌི་ཡོད། ད་གྲི་ས་ཡིན་པ་འདི་ལ་ཁ་ལེ་རེད། བག་རི། བག་རི། ད་བག་རི་ནང་བླུག་ཡས་ཀྱི་དེ་ཡི་གེ་བླུག་ཡས་དེ་ང་ཚོ་ད་ལྟ་ངས་གྲི་ས་ཡིན་ཚང་མ་ཡོད། དགོང་དག་ཤོ་ཡོད་རེད་ལས། ཁྱོད་ཚོ་གཟིགས་གཟིགས་བྱེད་རོགས་བྱེད། མཐོང་གི་རེད། Excited baby. པ་ལ་སུ་རེད། ད་སྡིག་པ་ར་ས་རེད་དེ། ད་28་རེད། 28་ཀྱི་གླུད་ད་ད་ལོ། གཟན་པ་བཟང་ན་བཟའ་དང་ལམ་ཡང་བཟང་། གཟན་པ་ངན་ན་བཟའ་དང་ལམ་ཡང་ངན། ད་ངས་ག་དེ་བཤད་ཀྱི་དེ་ཁྱེད་ཚོ་ལྟ་ངན་དྲན་ན་མུ་མཐུད་ནས་འདུག་ཟེར་བ་བྱེད། ད་ང་ཚོ་མགྲོན་པོ་སླེབས་རེད། དྲི་ཟན་དྲི་ཟན་ཟེར་དྲི་ཟན་ཟེར་བ། ཁྲི་ལུ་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 ཁྲི་ལུ། ཁྲི་ལུ་ཁྲི་ལུ་ཁྱེད་ཚོ་འདི་བྱེད་ཀྱི་ཡོད་ཁྱེད་ནང་སྐྱོད། ཁྲི་ལུ་ཁྲི་ལུ་ད་འདི་ག་བྱས་ལ་ན་ལུ། ནད་ན་ཚ་ཐམས་ཅད་ཟློག་ལ་རེད་ད། ཁྲི་ལུ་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 ཁྲི་ལུ། ཁྲི་ལུ་ཁྲི་ལུ་ཁྲི་ལུ། སྐད་དུ་པ་ལ་སྡིག་པ་ར་ཚ་ཤོད་ད་དཀོན་མཆོག་ཐུམ། ལོ་འཁོར་ཟླ་བ་12་ཞག་མ་360། ནད་རིགས་404། བཀའ་བར་ཆད་གདོན་གནོད་པ་ཚང་མ་ཁྱེད་ཤེས། ལོ་གསར་པ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་གཟུགས་པོ་བཀྲུས་ཚར་བ། ནང་མི་ཚང་མ་ཨོལ་རེ་ཌི་ཡོད་ད། ད་ང་ཚོ་དགུ་ཐུག་ཞིག་བཏུང་། དགུ་ཐུག་ལེར་ད་ད་རིང་ཚེས་པ་28་རེད་བ། ནི་ངོ་ལ་ད་ཡང་ལེགས་ད། དགུ་ཐུག་ཞིག་བཏུང་། ཨ་ནི་ཤོག་གུ་ག་རེ་ཡོད་དེ་ངས་ཁྱོད་ཚོ་ལ་ཤེར་བྱེད་རོགས། ད་དེ་གྲོགས་ཆེ་ཤོས་རེད་ད་ཧ་གོ་ཁྱོད་ཚོ་ཡ། གྲོགས་ཆེ་ཤོས་ཡིན་པ་ཁྱོད་ཚོ་ཧ་གོ་རོགས། ཨ་ནི་ད་ལོ་གསར་མ་སླེབས་གོང་ད་དགུ་ཐུག་གི་ཉིན་མོ་འདི་ད། རོ། སྨྱོན་པ་རེད་མ་རེད། ཨེག་སའིཊ་མེན་ཊི་ད་ང་རང་འགྲོ་ཡིན་ན་ད་དུས་ཚོད་ད་ལྟ་ཞིག་ཏུ་འོང་དེ་དགའ་ཤོས་ཡིན་ད་ལོ་གསར་གྱི་ད་དུས་ཚོད་ནང་ཡིན་ད། འོ་དེ། པ་ཊ་ཀ་པར་ཚང་མ་སྐྱེ་བོར་རྒྱག་དེ། ཡིན་ནའི་སྙིང་རྗེ་ཁྱི་དེ་ཚོ་ད་གནོད་སྐྱེལ་ཡོད་ད་ཁྱི་ཁ་ཡོད་མ་རེད་ད་རོ། ཨོ་ཁེ། ལོ་གསར། ཡ་ཡ། ཟིག་ཟིག་ཞིག་མ་རེད། ཆང་ཞིམ་པོ་ཞིམ་པོ་ཁྱོད་ཡོད་ས་མ་རེད་ད་འདི། ཆང་སྐྱོ་སྐྱོ་རེད། ད་ད་རེས་འདི་ང་ཚོ་དེ་སྡིག་པ་ར་ཙ་གོ་ཡོད་རེད་ཟེར་མི་ཤུ་གོ་ལུས་འཁོར་ད། ང་ཚོ་གི་ནད་ན་ཚ་པུ་ར་ཁྱེར་ནས་ཡོད་ཁྱེད་རང་ང་ཟེར། ནང་གི་བར་ཆད་ཚང་མ་མཉམ་དུ་ཁྱེད་རང་གི་མཉམ་དུ་ཁྱེར་ནས་ཡོད་ང་ཟེར་སྡིག་པ་ར་ཙ་ཆོད། མི་ཚ་དེ། ག་རེ་ཚ་བ་འབྲས་ཆང་རེད། ང་ད་ཁྱེད་ཚོ་ཧ་གོ་ར་ཆང་འཐུང་མ་རེད་བ། ཆང་རྩ་བ་ནས་བཅད་ས་ར་ཡོད་མ་རེད་ད་རྟེན་འབྲེལ་ལས་ཆང་ཡོད་མ་རེད། རྟེན་འབྲེལ་གྱི་མིང་ལ་ཆང་འཐུང་གི་མ་རེད། ཨོ་ད་དེ། ད་རུང་29་གི་དགུ་ཐུག་འདི་རེད་ལ་དགུ་ཐུག་ཚ་པོ་ཚ་པོ། ཨེ་ཅིན་ཊ་ར་མ་ཞིག་ཤོག་ཐུག་པ་ཐུག་པ། ཨོ་ཐུག་པ་ཞིམ་མདོག་ཆེ་ད་དུང་ཆོས་དེ། ཡོད་ཞིམ་མདོག་ཆེ། ཡིན་ཡོད་ད། ཡིན་ཡིན་གང་དགོས་ཡོད་ད། ཡ་ད། ད་ལྟ་བ་ར་གྲོང་ཨ་འདྲ་དང་། Oh yeah. Oh my God. སླེབས་བཟོ་ཟེར། ཧེ་པི་ལོ་གསར། ལོ་གསར། ལོ་གསར་རེད་ལོ་གསར་རེད་དེ་རིང་ལོ་གསར་རེད། I love it. Nice. BTS, we are a fans. Happy Losar. ཇེ་མི་ཇེ་རེ་ཇེ་མེ། ཨོ་ལ་ཟེ་ཇོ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 ། ལ་ཟེ་ཇོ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 ། Oh my God, oh my God. Oh my God. Oh my God. Wow. ལ་ཟེ་ཇེ་ཨེགས་པི་རི་ཡན་སི་ད། ཨ་མོ་མེན་ཊི་དེ་ད་དེ། ཨ་དེ་གི་ཤུགས་ལ། ཡ་ད་ཁོང་ཡང་ཟེར། ཤ་མེད་ཐུག་པ། ཨ་དེ། སིང་ཐོ་ལ། དེ་ཀྱང་། སྦོམ་རེད་སྦོམ། ད་ལོ་གཅིག་གི། ཨ་ནི་ག་ཟེར་བ་རེད། ད་དེ་བར་ཆད་ཚང་མ་དེབ་གཅིག་ལ་བསྐུར་བཞག་པ། པར་སལ། གཅིག་བསྐུར་དང་མ་བསྐུར་བ་ང་རང་མ་ཚི་སྐྱེ་ག་འགྲོ། འདི་པར་ན་འཇོག་འགྲོ་ལ་ཟེར། དེབ་གཅིག་ལ་པར་དགོས་འདྲ་ཟེར། ཧ་གོ་སོང་། དེ་པར་ན་མཉམ་དུ་འགྲོ་རོགས། སྡིག་པ་ར་ས་དང་དུ་ཤུ་གུ་ལུ། གོ་ལ། ཞེ་ས་རུ། གར་ས། ཀླུ་ཡོད་རེད་དེ་ཀར་ཏིག་ཐང་བ་ཀར་ཏིག་ཀར་ཏིག་ད་ཀླུ་ཁྱི་བྱས་ན་གྲོགས་པོ་དང་། ཀ་བོ་དེ་ག་མ་གོམ་ལབ་འདུག་ད་མ། ཀ་བོ་དེ་ག་མ་གོམ་ལབ་འདུག་ད། འོ་ལ་འོ་འདུག་ཀ་བར་ཆད་ཚང་མ་ཟློག་ཤིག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 ་ད་དེ། ད་སུམ་མདོ་ཀླུ་པུ་ར་འཛོམས་དེར་ད་སྡིག་པ་ར་ཙ་ཆ་ཚང་འཛོམས་དེར་ད། ད་རིང་། རོགས་པ་མཉམ་དུ་ཤ་ང་ར། རོགས་པ་མཉམ་དུ་བཏང་། འོ་ཆེན། ད་དེ། གནོད་པ་བར་ཆད་ཆ་ཚང་ཟློག་ཤིག་ཟློག་ཤིག་ཟློག་ཤིག་ཚང་མ་ཐ་ཀ་ཀ་ཐའི། ད་བམ་པ་རེད་བམ། པ་ལགས་ཀྱི་བམ་པར་གྱི་ད། Oh my God. Oh my God. ད་དེ་སྐད་ཆེན་པོ་འདི། ཁོ་ཚོ་ལྟ་ཡ་མ་རེད། ང་ཚོ་འདི་བམ་ཐ་མ་དེ་རེད། བམ་ཐ་མ་དེ་རེད། གནོད་བར་ཆད་ཚང་མ་ཆོད་དུ་ཟློག་ཚང་མ་ཆོད་དུ་ཟློག་ཡ་ཆི། ད་ང་ཚོ་བ་ད་ཡོད་མ་རེད་ད། དེ་བམ་པར་ས་ང་ཚོ། Oh my God. ད་དེ་བམ་ཚོགས་ཚོགས་དེ་པ་ལ་ཧ་ཡ། Oh my God. བམ་པར་རེད་འདི་ད། བར་ཆད་ཚང་མ་ཟློག་ར་བ་ལ། དེ། ཆུ་མིག་གི་དེ། སྐེ། ཆུ་མིག་གི་ཤིན་ལི་ས་ནི། ཁོ་ཚོ་ཡོད་མ་ར་ཧ་ཡོད་མ་ར། མགྲོན་པོ་ཞུ་ལེ་སི་དེ་ད། Oh my God. ལ་ལ། ལ་ལ་ཆུ་མིག་ཡ། ལ་ལ་བྱང་སེམས། ལ་ལ་ཁ་སང་བསྟན་བསོད་ནམས། ལ་ལ་ཆུ་མིག་བཀྲ་ཤིས། Oh my God. ད་ད། མགྲོན་པོ་ད་ད། ཨ་དེ་རིང་གི་ད་དེ་ཁར་ད། Oh my God. Oh my God. Oh my God. ད་དེ་ཁར། ང་ཤི་སེ། What the hell? Prank is prank. Oh my God. ད་འདི་གར་ད་ད་འདི་ས་བ་རེད་ས། ཀར་ད་ལོ་ལ་ནི་ཡོ། པུ་རོ་ལོན་པ་སིས། ཆང་རེད། དེ་སྙོམས་ང་ལ། Oh my God. my god. Prank time མང་དྲགས་ད་ང་ལ་ prank ར་ཟེར། First time. I love it, man. I love it. ག་ལེ་རེད་ཨ་མ། ག་ལེ་རེད། དཀར་ཐོ་ལོ་ལོ་རེད། དཀར་ཐོ་ལོ་ལོ་རེད། སེམས་པ་ཡོད་ནག་པོ་ཟིན་གདོང་པ་འོ་རུ་ཤོད་ས་འོ་ཡ། Oh my god. Shit. ང་ཧ་མ་ཟེར། འདི་མོ་ལོ་གསར་བཏང་འདི། ང་ཚོ་མི་ལོ་གསར་བཏང་འདི། ད་ཡིན་ན། རང་ཉིད་གཅིག་པུ་བསྡད་ལ་དགའ་བ། ཨོ་ད་བརྙན་ཐུང་ད་ག་ཙམ་ཡོད་ད་རེད། ཨ་ནི་ང་ཚོ་ཕེ་མི་ལི་ཚང་མ་ད་རེས་ཐུག་པ་གཏོང་། ཨ་ནི་དེ་ཤོག་གུ་རག་གི་འདུག་ཁྱེད་ཚོ་ལ་སྟོན་ཡོད། ཨ་ནི་ཚང་མ་ལ་ག་རེ་ག་རེ་ཐོབ་སོང་བ་དེ་ངས་མཆན་ནང་ལ་སྐྱོར་རོགས་གྱིས། བརྙན་ཐུང་ད་ག་ཙམ་ཡོད། ཨ་ནི་ད་རེས་28་རེད། ད་29་གི་གླུ་དེ་འདུག་གཡུག་ས་ཡིན་རོ། ཨ་ནི་ཚང་མ་ལ་ནད་ན་ཚ་མ་ཡོང་བ་ཤོག་སྨོན་ལམ་རྒྱག་ཡིན། ཨ་ནི་ཚང་མ་ལ་ག་བ་སྡོད་ན་སེམས་པ་བཟང་པོ་བྱེད་རོགས་གྱིས། ཨ་ནི་ཡ། བརྙན་ཐུང་ད་ག་ཙམ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བྷའི་བྷའི།